ཧ་ལོ། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Welcome back to Larden77channel. རྣམ་པ་ཚོ་ཚང་མ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་བོད་ནང་གི་བརྙན་ཐུང་དེ་འདྲ་ཅིག་གསར་འགྱུར་བྱས་ནས་དེ་བྱེད་མཁན་འདུག་བཏང་ཡོད་རེད་བ། བོད་སྐད་དཔེ་མི་སྲིད་སྤུས་དག་རྒྱག་གི་འདུག་རྣམ་པ་ཚོ་ཡག་པོ་གསན་རོགས་གནང་། མཉེས་པོ་ཡོང་རེ་བ་ཡོད། ཅི། པཱ་ལགས་ཀྱིས་གསུངས་པ་ནང་བཞིན་ཨ་ནི་བུ་མོས་ཡང་སོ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 ་གི་བསམ་ཚུལ་བཤད་སོང་། པཱ་ལགས་སོ་སོའི་བསམ་ཚུལ། ད་ངས་བལྟས་ན་འདི་རེད་ཤག་པཱ་ལགས་ཀྱིས་སེམས་ཁྲལ་བྱེད་ཡ་ལ་སོ་སོའི་སྤུ་གུ་ཡག་པོ་ཡོང་ཆོག་ག་བསམ་བྱས་དེ་འདྲས་སུ་སེམས་ཁྲལ་རེད་པ། ཨ་ནི་ཡིན་ནའི་ངས་ལྟ་དུས་ཙམ་པ་ད་མོ་རང་ད་གཞུག་པོ་གི་མགྲོན་ཁང་འདི་གི་འགན་འཁྱེར་མཁན་བཟོ་འདྲ་ཅིག་ཆགས་ཀྱི་རེད་པ། བྱས་ཙང་འགན་འཁྱེར་མཁན་ཟེར་དེ་ཡང་ཡིན་གཅིག་མིན་གཅིག་སོ་སོས་ཞབས་ཞུ་བྱེད་ག་འགྲོ་ཡ་ད་འདི་གི་ལས་ཀ་དེ་འདྲས་སྒང་ལ་ཡང་མཁས་པོ་མེད་པ་ཆ་བཞག་ན་སོ་སོས་བྱེད་མི་དགོས་པ་བྱས། ད་མོ་རང་སོ་སོ་གཅིག་ནས་ལོ་ཆུང་ཆུང་རེད། གཅིག་ནས་ཡང་སོ་སོའི་གི་དེང་དུས་ཀྱི་གསར་པའི་གི་ད་ཕྱི་ལོགས་ལ་ཡ་ཁྱབ་བསྒྲགས་བྱེད་ཡ་གི་ཐབས་ཤེས་དང་དེ་འདྲའི་སྒང་ལ་མཁས་པོ་ཡོད་རེད་པ། ཨ་ནི་སོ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 ་གི་བརྙན་ཐུང་དེ་འདྲའི་ཕར་བཟོས་རེད་པ། སོ་སོའི་གི་མགྲོན་ཁང་དེ་ཕར་ཕྱི་ལོགས་ལ་ཡ་ཁྱབ་བསྒྲགས་བྱས། ད་དཔེ་ཆ་བཞག་ན་ཀོང་ཏུང་ནས་སྐུ་མགྲོན་ཅིག་སླེབས་པ་ཆ་བཞག་ན་ང་ཚོའི་གི་མགྲོན་ཁང་ནང་ལ་སླེབས་པའི་གི་སྒྲུང་རེད་པ། ང་ཚོའི་གི་སྒྲུང་། ཁྱེད་རང་འདིར་ཕེབས་སོང་། ད་ང་ཚོ་ཟེར། ད་བརྙན་ཐུང་ནང་ལ་ཡ་བརྙན་ལེན་བྱས་ཕར་བསྐུར་ན་མི་གང་གོས་དེ་མགྲོན་ཁང་འདི་ཧ་གོ་གི་རེད་པ། ད་འདི་འདྲས་ཀྱི་ཐབས་ཤེས་ཐོག་ནས་མགྲོན་ཁང་གི་ཚོང་འདི་ཡར་ཡར་བཏང་ཐུབ་ན་ཨ་ནི་འགན་འཁྱེར་མཁན་ཅིག་གིས་བྱེད་དགོས་ཡ་གི་ལས་ཀ་ཅིག་རེད་པ། ཞབས་ཞུ་བྱེད་མཁན་ད་མང་ཚོགས་ད་འདི་ཚོང་ཡར་ཡར་ཕྱིན་ན་མང་ཚོགས་སྐད་རྒྱབ་ཆོག་རེད་པ། རེད་རེད། མི་ལ་ཡང་ཕན་ཐོགས་རེད་པ། ད་མོ་རང་ཡིན་གཅིག་མིན་གཅིག་ཞབས་ཞུ་བྱེད་གར་འགྲོ་དགོས་ཡ་ཡོད་མ་རེད། མོ་རང་གི་མཁས་པ་དང་མོ་རང་གི་སོ་སོའི་གི་དེ་སྒང་ལ་ཡ་དབྱིངས་ཡོད་པ་དང་སོ་སོའི་སྣང་བ་འདི་འདྲའི་སྒང་ལ་ཡ་ད་མེ་ཏོག་བཟོ་ཡ་ད་འདྲའི་སྒང་མཁས་པ་ཡོད་ན། པར་ཅིག་མ་བཟུང་ནས་བརྙན་ཅིག་མ་བཟུང་ནས་ལེན་བྱས་རྒྱ་ནག་ལ་ཡ་ཕྱི་རྒྱལ་དང་ག་ས་ག་ནས་མཐོང་བཅུག་ཡ་ཡི་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་བས་ཀྱང་དེ་རིང་ཁ་སང་གི་དེང་རབས་ཀྱི་ད་འདི་ལབ་དགོས་རེད་པ། ད་སྔོན་མ་གི་ཚོང་དང་ལས་གཅིག་པུ་མ་རེད་པ། པཱ་ལགས་ཀྱི་དུས་ཚོད་ཀྱི་ཚོང་དང་། རེད་རེད། དེང་རབས་ཀྱི་ཚོང་ཟེར་ན་འོང་དེ་འདྲ་སེ་རྒྱབ་དགོས་རེད། རེད་རེད། དུས་རབས་ག་ལེར་འཕེལ་རྒྱས་འགྲོ་རེད་པ། རེད། དུས་རབས་འཕེལ་རྒྱས་འགྲོ། ཨ་ནི་དེ་མ་འོངས་པ་གི་བདག་པོ་ཚོ་ལོ་ཆུང་ཚོ་རེད་པ། རེད་རེད་རེད། ག་ལེ་ག་ལེ་པཱ་ལགས་ཀྱིས་བུ་མོ་ལ་ཕར་སྤྲད། བུ་མོ་གིས་མུ་མཐུད་ནས་འབད་བརྩོན་བྱས། ཨ་ནི་ཚོང་ཐབས་བྱས། རེད་རེད། བྱས་ཙང་བུ་མོ་མོ་རང་ལས་ང་པཱ་ལགས་ཀྱི་བུ་མོ་ཡིན་པ་དེ་འདྲའི་སེམས་པ་དེ་འདྲ་གཅིག་པོ་ཅིག་འཁྱེར་མ་བསྡད་པ་བྱས། ད་པཱ་ལགས་ཀྱིས་ང་ལས་ཀ་འདི་བྱེད་བཅུག་གི་ང་བྱེད་སྙིང་བྲོ་གི་མི་འདུག་བསམ་ཤེས་དེ་འདྲ་གཅིག་པོ་མེད་པ་བྱས། དེ་འདྲ་ཡིན་ན་སོ་སོ་སེམས་ནང་ལ་ཡ་དཀའ་ལས་ཡོད་རེད་པ། རེད་རེད། ང་ཁྱིམ་ཚང་འདི་གི་འགན་འཁྱེར་མཁན་ཅིག་ཡིན། ང་མགྲོན་ཁང་འདི་གི་བདག་མོ། ཤུལ་འཛིན། ཨ་ཡེ་གི་ཤུལ་འཛིན་བྱེད་མཁན་ཅིག་ཡིན་ཟེར་རེད་པ། རྒྱུན་འཛིན་བྱེད། རྒྱུན་འཛིན་བྱེད་མཁན་ཅིག་ཡིན་ཟེར་བསམ་ཚུལ་དེ་འདྲ་ཅིག་འཁྱེར་བྱས་བྱས་པ་ཆ་བཞག་ན། ཚོང་འདི་དཔེ་མི་སྲིད་པའི་ཡག་པོ་ཆགས་ཀྱི་རེད། མི་གཅིག་གི་བསམ་བློ་བཏང་སྟངས་ཀྱི་ལས་ཀ་དེ་ག་འདྲས་ཅིག་ཆགས་ཡ་དེ་རྒྱབ་ལོགས་ཀྱི་རྒྱུ་འབྲས་དེ་དེ་འདྲས་ཅིག་གིས་འགྲུབ་ཀྱི་ཡོད་རེད་པ། རེད། བསམ་ཚུལ་དེ་དཔེ་མི་སྲིད་པའི་ཁྱད་པར་འགྲོ་གི་འདུག་པ། རེད་རེད། བྱས་ཙང་རང་ལ་ཡང་ད་རྒྱ་སྐད་ཐོག་ནས་བྱས་ན་རང་ཅིང་ཡིང་འདྲ་གི་བསམ་ཚུལ་ཅིག་དགོས་རེད་མ་གཏོགས། དེ་ཧྥུ་ཝུ་དང་གཅིག་གི་འོག་གི་ཀྲི་ཤིང་འདྲ་གི་བསམ་ཚུལ་ཅིག་འཁྱེར་ཡ་ཡོད་མ་རེད་པ། རེད་རེད། རང་དེ་གི་ཁྱིམ་ཚང་དེ་གི་སྦྱིན་བདག་རེད་པ། བྱང་གེ་སར་གྱི་རྒྱལ་པོ་བཅས། ལྷན་རྒྱས་ཁམས་བཟང་། གུས་མོ་ནི་ཁྱེད་རྣམ་པའི་གྲོགས་མོ་པད་མ་མཚོ་མོ་ཡིན། ཉེ་ཆར་གུས་མོ་སློབ་གྲྭའི་ནང་བསྡད་ཡོད་ཙང་རྒྱུན་རིང་པོ་ཞིག་ལྷན་རྒྱས་ཁྱུང་ཡིག་ནང་ལོགས་ལ་ཡ་བཀའ་མོལ་མཉམ་སྤྱོད་ཞུ་ཡ་རག་མ་སོང་། ལྷན་རྒྱས་ཀྱིས་དགོངས་བཞེས་གནང་རོགས། ད་བྱས་ན་གུས་མོས་དེ་རིང་གཟའ་མཇུག་གི་གོ་སྐབས་འདི་དང་བསྟུན་བྱས་ལྷན་རྒྱས་ལ་ཡ་བོད་ཡིག་གསར་བཟོ་བྱེད་དགོས་པའི་རྐྱེན་ཟེར་ཡ་དེ་མཉམ་སྤྱོད་ཞུ་འདུན་ཆེན་པོ་ལངས་བྱུང་། རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། སློབ་དེབ་དེའི་ནང་ལོགས་ལ་ཡ་བཀའ་མོལ་དེ་འདྲས་ཤིག་གསུངས་ཤག་སྔོན་སྤྱི་ལོ་1300 དུས་རབས་7པའི་གི་འགོ་ལ་ཡ། བོད་རྒྱལ་གནམ་རི་སྲོང་བཙན་གྱི་རྒྱལ་སྲས་རྒྱལ་པོ་སྲོང་བཙན་སྒམ་པོ་དགུང་ལོ་13ལ་ཡ་སླེབས་དུས་ཙམ་པ་རྒྱལ་སྲིད་གསར་དུ་སྐྱོང་ཐུབ་པའི་དགའ་སྟོན་རྣམ་པར་བཀྲ་བ་ཞིག་བྱས་འདུག་དེ་ཡིན་དུས་ཙམ་པ་ཤར་རྒྱ་ནག་གི་རྒྱལ་པོ་དང་ལྷོ་རྒྱ་གར་གྱི་རྒྱལ་པོ། ནུབ་སྟག་གཟིག་གི་རྒྱལ་པོ། བྱང་གེ་སར་གྱི་རྒྱལ་པོ་བཅས། རྒྱལ་པོ་མང་པོ་ཞིག་གིས་བོད་ལ་ཡ། འཚམས་འདྲི་ཞུ་ཡག་གི་འཕྲིན་ཡིག་ཡིན་ནའི་འདྲ། རྟེན་འབྲེལ་ཞུ་ཡག་གི་འཕྲིན་ཡིག་ཡིན་ནའི་འདྲ། དེ་དང་ཆབས་ཅིག་རིན་ཐང་བྲལ་བའི་བུན་གདན་མང་པོ་ཞིག་བོད་ལ་ཡ་བསྐུར་བཞག་ཨ་ནི་ད་དེ་འདྲ་ཡིན་དུས་ཙམ་པ། རྒྱལ་པོ་སྲོང་བཙན་སྒམ་པོས་ཕར་ཡ། ལྷོ་ཕྱོགས་ནང་ཞུ་ཡག་འཕྲིན་ཡིག་ཞིག་བསྐུར་དགོས་བསམ་དུས་ཙམ་པ་ད་ག་ཏག་ཏག་དེ་དུས་བོད་ལ་ཡ་སོ་སོ་རང་ཉིད་ཀྱི་ཡི་གེ་མེད་ཙང་ངག་འཕྲིན་མ་བཞིན་བསྐུར་ཐུབ་མི་འདུག་ཨ་ནི་གནས་ཚུལ་འདི་གྱུར་དུས་ཙམ་པ། རྒྱལ་པོ་སྲོང་བཙན་སྒམ་པོའི་ཐུགས་ལ་ཡ་གལ་སྲིད་བོད་ལ་སྤྱི་ཡོངས་ཀྱི་ཡི་གེ་ཞིག་མེད་པ་ཡིན་ན། རྒྱལ་སྲིད་སྐྱོང་ཡག་ཡིན་ནའི་འདྲ། རྒྱལ་ཁབ་གཞན་གྱི་འཕྱ་སྨོད་དུ་འགྱུར་གྱི་རེད་བསམ་བྱས་རྗེས། རང་ཉིད་ཀྱི་བློན་པོ་བློ་གྲོས་ཅན་སློབ་དཔོན་ཐོན་མི་ལ་ རྒྱ་གར་ལ་ཡ་བོད་ཡིག་སྦྱང་ག་བཏང་གནང་ཤག་ད་གུས་མོ་རང་ཉིད་ཀྱི་ངོས་ནས་བཤད་པ་ཡིན་ན། པཎ་ཆེན་རིན་པོ་ཆེ་ལགས་ཀྱིས་གསུངས་པ་ནང་བཞིན། སྐད་རིགས་ཐམས་ཅད་ཤེས་ན་ལེགས་མོད་ཀྱང་། རང་གི་ཕ་སྐད་བརྗེད་ན་ངོ་ཚ་ཡིན་ཞེས་པའི་དཔེ་ནང་བཞིན། ང་རང་ཚོས་རྒྱ་ཡིག་དང་དབྱིན་ཡིག་ཡག་པོ་སྦྱངས་པའི་རྨང་གཞིའི་ཐོག་ལ་ཡ། རང་ཉིད་སོ་སོའི་བོད་རང་མི་རིགས་ཀྱི་རིག་གནས་བོད་ཡིག་དེ་ཡག་པོ་སྦྱང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྷག་པར་དུ་བོད་ཡིག་དེ་ཡག་པོ་སྦྱང་དགོས་ཀྱི་ཡོད་ན། ང་རང་ཚོ་རྒྱུན་ལྡན་གྱི་འཚོ་བའི་ཁྲོད་ལ་ཡ་བོད་ཡིག་དེ་ཡག་པོ་ཀློག་ཤེས་ཡ་དང་། ཡག་པོ་ངོ་ཤེས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་དེ་གཉིས་གཉིས་ཡག་པོ་བྱུང་སོང་ན། ཨ་ནི་བོད་ཡིག་སྦྱང་དུས་ཙམ་པ་སོ་སོ་ག་འདྲས་ཟེར་དགོས་རེད་ད། སོ་སོ་སེམས་ནང་ག་འདྲས་བསམ་གྱི་ཡོད་པ་དེ་ག་ལེ་ག་ལེ་བྱས་མར་སྦྱང་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་རིང་གུས་མོས་བརྙན་ཐུང་དེ་འདྲས་ཅིག་མཉམ་སྤྱོད་ཞུ་ཡ་དེ་གཙོ་བོ་ག་རེ་རེད་ཟེར་ཞུས་པ་ཡིན་ན། ང་རང་ཉིད་ལས་ཆུང་བའི་གཅུང་པོ་གཅུང་མོ་དེ་གས་ལ་ཡ་ཕན་རོགས་བྱས་ན་བསམ་བྱུང་། ད་དུང་ང་རང་ཚོ་ནམ་རྒྱུན་བོད་ཡིག་སྦྱང་དུས་ཙམ་པ། བོད་ཡིག་ཡག་པོ་སྦྱང་དགོས་པ་མ་ཟད། བེད་སྤྱོད་དེ་ཡག་པོ་བཏང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་བསམ་གྱི་འདུག་གཟའ་འཁོར་རྗེས་མའི་དུས་ཚོད་དེ་ཡ་གུས་མོས་ད་དུང་ལྷན་རྒྱས་ལ་ཡ་ཐོན་མིས་རྒྱ་གར་དུ་བོད་ཡིག་ག་འདྲས་སྦྱངས་ཡོད་མེད་དེ་མཉམ་སྤྱོད་ཞུ་གི་ཡིན། ལྷན་རྒྱས་ཀྱིས་རྒྱབ་སྐྱོར་གནང་བར་ཐུགས་རྗེ་གནང་།